ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པའི་གཏམ་ཚོགས་ Podcast ལས་རིམ་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན། ང་པད་མ་རྡོ་རྗེ་ཡིན། དེ་རིང་གི་རྩོམ་སྒྲིག་པའི་གཏམ་ཚོགས་ཀྱི་ནང་དུ་ཨ་རིའི་ཕྱི་སྲིད་དྲུང་ཆེས་བསྐྱར་དུ་རྒྱ་ནག་ལ་འཚམས་གཟིགས་གནང་བའི་གྲུབ་དོན་དང་། ཨ་རི་དང་རྒྱ་ནག་གི་འབྲེལ་ལམ་དེ་གནས་སྟངས་ག་འདྲ་ཞིག་གི་སྟེང་སླེབས་ཡོད་པའི་སྐོར་ནས་གླེང་སློང་ཞུ་རྒྱུ་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེ་སྦི་ལིན་ཁིན་གྱིས་གཟའ་ལྷག་པ་དེ་ད་ཕྱི་ཟླ་4་པ་གི་ཚེས་24་ནས་བཟུང་ཉི་མ་གསུམ་གྱི་རིང་རྒྱ་ནག་ལ་འཚམས་གཟིགས་གནང་བ་དང་། ཕྱི་ཚེས་5་གི་ཉི་མ་དེ་གཟའ་ཕུར་བུའི་ཉིན་རྒྱལ་ས་པེ་ཅིན་དུ་སླེབས་ནས། ད་གཟའ་པ་སངས་ཀྱི་ཉིན་རྒྱ་ནག་གི་འགོ་ཁྲིད་རབ་དང་རིམ་པ་ཞིག་ལ་མཇལ་འཕྲད་གྲོས་མོལ་གནང་ཡོད་པ་རེད། ད་ཐེངས་འདི་གི་ཨ་རི་དང་རྒྱ་ནག་གི་མཐོ་རིམ་འགོ་ཁྲིད་མི་སྣ་གི་མཇལ་འཕྲད་གྲོས་མོལ་འདི་གི་དམིགས་ཡུལ་གཙོ་བོ་ནི། ད་རྒྱལ་ཁབ་གཉིས་བར་གྱི་ཉེན་ཁར་སླེབས་ཡོད་པའི་འབྲེལ་ལམ་གྱི་གནད་དོན་ཁག་ཅིག་སྟེ། ཨ་རིའི་ཕྱོགས་ནས་རྒྱ་ནག་ལ་ཨུ་རུ་སུ་ལ་དམག་དོན་གོ་མཚོན་གྱི་རོགས་སྐྱོར་བྱེད་བཞིན་པའི་གནད་དོན་དེ་དང་། ཡང་ཨ་རིའི་ནང་དུ་མི་མང་པོ་ཞིག་གི་ཚེ་སྲོག་འཕྲོག་བཞིན་པའི་ད་ཉལ་ཐ་ཧྥན་ཐེ་ཉི་ཟེར་བ་དེ་བཀག་སྡོམ་གྱི་ལས་དོན་གྱི་ཐད་ནས་མཉམ་འབྲེལ་གཏིང་ཟབ་ཏུ་གཏོང་རྒྱུ། ད་རུང་ཟླ་བ་རྗེས་མའི་ནང་ཐའེ་ཝན་གྱི་སྲིད་འཛིན་གསར་པ་གི་ཁྲི་སྟོན་གྱི་སྐབས་སུ་རྒྱ་ནག་གིས་གཟབ་གཟབ་བྱེད་དགོས་པའི་ཕྱོགས་ནས་འབོད་སྐུལ་རྒྱག་རྒྱུ་ཡིན་པ་སོགས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་སྦི་ལིན་ཁིན་ནི་གཟའ་པ་སངས་ཀྱི་ཉིན་མོ་སྟེ་ཕྱི་ཟླ་4་པ་གི་ཚེས་26་གི་ཉིན་པེ་ཅིན་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཕྲད་གནང་སྟེ། ཐེངས་འདི་གི་རྒྱ་ནག་གི་འཚམས་གཟིགས་དེ་མཇུག་བསྒྲིལ་ཡོད། མཇལ་འཕྲད་གྲོས་མོལ་དེ་གི་སྟེང་དུ་ཞི་ཅིན་ཕིན་གྱིས་བསྐྱར་དུ་ཨ་རིས་རྒྱ་ནག་གི་དཔལ་འབྱོར་འཛུགས་སྐྲུན་ལ་འགོག་རྐྱེན་བཟོ་བཞིན་པའི་བསམ་ཚུལ་བསྟན་ཡོད་པ་དང་། འཛམ་གླིང་འདི་གི་སྟེང་དུ་ད་རྒྱ་ནག་དང་ཨ་རི་གཉིས་ཀ་གི་འཛུགས་སྐྲུན་ནི་དུས་མཉམ་དུ་ཤོང་ཐུབ་ཀྱི་རེད་ཅེས་དེ་སྔོན་བཤད་ནོ་གི་ཚིག་དེ་བསྐྱར་ཟློས་བྱས་ཡོད་པ་རེད། མཇལ་འཕྲད་དེ་གི་རྗེས་སུ་དྲུང་ཆེ་སྦི་ལིན་ཁིན་གྱིས་ད་པེ་ཅིན་དུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་ནང་དུ་གསུང་བཤད་གནང་ཡོད། Beijing cannot achieve better relations with Europe while supporting the greatest threat to European security since the end of the Cold War. ད་དྲུང་ཆེ་ཁོང་གིས་རྒྱ་ནག་གིས་གྲང་དམག་གི་རྗེས་སུ་ཡོ་རོབ་ཀྱི་བདེ་འཇགས་ལ་ཉེན་ཁ་ཚབས་ཆེན་བཟོ་བཞིན་པའི་ཨུ་རུ་སུ་གི་བཙན་འཛུལ་ལ་དཔུང་རོགས་བྱས་པ་ཡིན་ན། ད་རྒྱ་ནག་གིས་ནམ་ཡང་ཡོ་རོབ་དང་འབྲེལ་ལམ་ཡར་རྒྱས་གཏོང་མི་ཐུབ་པ་ནན་བརྗོད་བྱས་ཡོད་པ་དང་། ང་ཚོས་རྒྱ་ནག་ལ་ཡང་ནས་བསྐྱར་དུ་བརྗོད་པ་ནང་བཞིན། ནུབ་རྒྱ་མཚོ་ཕ་རོལ་ཚུ་རོལ་གྱི་བདེ་འཇགས་དེ་ནི་ཨ་རིའི་གཞི་རྩའི་ཁེ་ཕན་ཞིག་ཏུ་ངོས་འཛིན་བྱེད་བཞིན་པ་དེ་གསལ་བོར་བསྟན་པ་ཡིན་ཞེས་དྲུང་ཆེ་ཁོང་གིས་བརྗོད་ཡོད་པ་རེད། དེར་མ་ཟད་ད་རུང་དྲུང་ཆེ་ཁོང་གིས་ད་ང་རང་ཚོ་གླེང་མོལ་གྱི་ཁྲོད་དུ་ངས་གསལ་བོ་བྱས་པ་ཞིག་ནི། ད་གལ་ཏེ་རྒྱ་ནག་གི་གནད་དོན་དེ་ཐག་གཅོད་མ་བྱས་ན། ང་ཚོས་ཐག་གཅོད་བྱེད་ངེས་ཡིན་ཞེས་གསལ་བོར་བརྗོད་ཡོད་ཅེས་བཤད་ཡོད་པ་རེད། སྦི་ལིན་ཁིན་གྱིས་ན་ནིང་ཕྱི་ཟླ་6་པའི་ནང་རྒྱ་ནག་ལ་འཚམས་གཟིགས་གནང་བའི་སྐབས་སུ། ད་འཚམས་གཟིགས་ཁག་གྲུབ་ནས་ཕྱིར་ལོག་ཁའི་སྔོན་ཏག་ཏག་དེ་ཡང་རྒྱ་ནག་གི་ད་ཞི་ཅིན་ཕིན་ལ་མཇལ་འཕྲད་ཀྱི་ལས་རིམ་ཅིག་གོ་སྒྲིག་བྱས་ཏེ་འགོ་ཁྲིད་གཉིས་ཀ་མཇལ་འཕྲད་གནང་ཡོད་པ་དང་། ད་ཐེངས་ཡང་དེ་ལྟར་བྱུང་ཡོད་པ་རེད། ཡང་གཟའ་པ་སངས་ཀྱི་ཉིན་ཕྱི་སྲིད་དྲུང་ཆེ་ཁོང་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་མཉམ་དུ་མཇལ་འཕྲད་གནང་ནས་ཆུ་ཚོད་6་ཙམ་གྱི་རིང་བཀའ་མོལ་གནང་ཡོད། ཝང་དབྱི་ཡིས་ད་རྒྱ་ནག་དང་ཨ་རི་གི་འབྲེལ་ལམ་དེ་ནི་གྲུ་གཟིངས་ཆེན་པོ་ཞིག་ལ་དཔེ་བཞག་སྟེ། ད་འབྲེལ་ལམ་དེ་ད་ལྟ་བརྟན་པོ་ཆགས་ཡོད་པ་དང་། འབྲེལ་ལམ་འདི་ཡར་རྒྱས་གོང་འཕེལ་གཏོང་བར་ལྡོག་ཕྱོགས་ཀྱི་རྒྱུ་རྐྱེན་མང་པོ་ཞིག་འབྱུང་བཞིན་ཡོད་ཅེས་བཤད་ཡོད། ཝང་དབྱི་གིས་ད་རུང་རྒྱ་ནག་གིས་དུས་དང་རྣམ་པ་ཀུན་ཏུ་ཕན་ཚུན་གྱི་གཞི་རྩའི་ཁེ་ཕན་སྲུང་སྐྱོབ་བྱ་རྒྱུའི་འབོད་སྐུལ་རྒྱག་པ་ཡིན། ཨ་རིས་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་མི་བྱེད་པའི་འབོད་སྐུལ་རྒྱག་པ་ཡིན། རྒྱལ་ཁབ་ཀྱི་གོང་བུ་གཅིག་གྱུར་དང་བདེ་འཇགས། འཛུགས་སྐྲུན་ནི་བརྒལ་མི་ཆོག་པའི་ས་མཚམས་དམར་པོ་རུ་ངོས་འཛིན་བྱེད་པ་ཡིན་ཞེས་བཤད་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་སྦི་ལིན་ཁིན་ནི་གཟའ་པ་སངས་ཀྱི་ཉིན་ད་རུང་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱི་བློན་ཆེན་ཝང་ཞའོ་ཧུང་དང་མཇལ་འཕྲད་གྲོས་མོལ་གནང་ཡོད། ད་ཁོང་ལ་མཇལ་འཕྲད་གནང་བ་དེ་ནི་རྒྱ་ནག་ནས་ཨ་རི་ལ་སླེབས་བཞིན་པའི་ཉལ་ཐ་ཧྥན་ཐེ་ཉི་གི་གནད་དོན་ཡིན་པ་རེད། ད་ད་རག་བར་དུ་ཅིག་ཨ་རིའི་ཕྱི་སྲིད་དྲུང་ཆེ་རྒྱ་ནག་ལ་སླེབས་པའི་སྐབས་སུ་ཅིག་རྒྱ་ནག་གི་སྤྱི་བདེ་ལས་ཁུངས་ཀྱི་འགན་འཛིན་ལ་ད་མཇལ་འཕྲད་གནང་བ་འདི་ཚོ་ད་ད་རག་བར་དུ་ཅིག་བྱུང་མྱོང་མེད་པ་འདྲ། ངས་ནི་ངོ་མ་དེ་འདྲ་ཞིག་མཐོང་མྱོང་མ་སོང་། ད་སྦི་ལིན་ཁིན་གྱིས་རྒྱལ་ཁབ་ཀྱི་སྲིད་འཛིན་གཉིས་ཀྱིས་མཉམ་འབྲེལ་བྱེད་དགོས་ནོ་གི་ཁྱབ་ཁོངས་མང་པོ་ཞིག་ཡོད་པའི་ནང་ནས་གཅིག་དེ་ནི་ཉལ་ཐ་ཧྥན་ཐ་ནི་ད་བཀག་འགོག་བྱ་རྒྱུ་དེ་ཡིན་པ་དང་། ད་སྲིད་འཛིན་གཉིས་ཀྱིས་མཉམ་འབྲེལ་དེ་གསལ་བསྒྲགས་བྱས་པའི་ཚུན་ནས་ལས་ཀ་མང་པོ་ཅིག་བྱེད་ཐུབ་ཡོད་པ་དེ་ལ་ད་རྒྱ་ནག་གི་སྤྱི་བདེ་ལས་ཁུངས་ཀྱི་འགོ་ཁྲིད་ཁོང་ལ་ཅིག་བཀའ་དྲིན་ཆེ་ཞུས་པ་ཡིན་ནས་བཤད་ཡོད་པ་རེད། ད་པེ་ཅིན་ནས་མཐོ་རིམ་མི་སྣ་དང་མཇལ་འཕྲད་གྲོས་མོལ་གནང་བའི་གྲུབ་འབྲས་དེ་ག་འདྲ་ཞིག་བྱུང་འདུག་ཟེར་ན། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེ་པིན་གྱིས་གཟའ་པ་སངས་ཉིན་གྱི་གསར་འགོད་གསལ་བསྒྲགས་ཀྱི་ནང་དུ་གསལ་བོར་མཚོན་ཡོད་གི་བསམ། 美国针对中国的经贸科技打压措施层出不穷，这不是公平竞争，而是遏制围堵，不是去风险，而是制造风险。 མགྲིན་ཚབ་པ་ཝང་ཝེ་པིན་གྱིས། ཨ་རིས་རྒྱ་ནག་ལ་དཔལ་འབྱོར་ཚོང་འབྲེལ་གྱི་ཐད་ནས་དམ་དྲག་བྱེད་པའི་ཐབས་ཚུལ་དེ་ནི་རྣམ་པ་སྣ་ཚོགས་རེད། འདི་ནི་དྲང་བདེན་ཚུལ་མཐུན་གྱི་འགྲན་རྩོད་ཅིག་མིན། དེ་ནི་ བསམ་སྦྱོར་ངན་པ་བཅངས་ནས་ད་བཀག་འགོག་བྱེད་པའི་ཐབས་ལམ་ཞིག་རེད། དེ་ནི་ཉེན་ཁ་སེལ་བྱེད་ཅིག་མ་ཡིན་པར་ཉེན་ཁ་བཟོ་བྱེད་ཅིག་རེད། རྒྱ་ནག་གི་ཚན་རིག་ལག་རྩལ་ཡར་རྒྱས་གོང་འཕེལ་བཀག་འགོག་གི་ཆེད་དུ་ད་གློག་ལེབ་ལ་སོགས་པ་ཚན་རིག་ལག་རྩལ་ཚད་མཐོན་པོ་ཡིན་པའི་ཐོན་རྫས་ཀྱི་རིགས་རྒྱ་ནག་ལ་ཕྱིར་ཚོང་བཀག་སྡོམ་བྱེད་པར་སྐྱོན་བརྗོད་བྱས་ཡོད་པ་རེད། ད་རུང་མགྲིན་ཚབ་པ་ཁོང་གིས་ད་ཐའེ་ཝན་ལ་གོ་མཚོན་མཁོ་སྤྲོད་བྱེད་རྒྱུ་མཚམས་འཇོག་བྱས་ནས་རྒྱ་ནག་གཅིག་གྱུར་ཡོང་བར་རྒྱབ་སྐྱོར་བྱེད་དགོས་ཞེས་བཤད་ཡོད་པ་རེད། ད་དེའི་སྔོན་ལ་ངོ་སྤྲོད་བྱས་པ་ནང་བཞིན་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་ཁོང་ནི་པེ་ཅིན་ལ་མ་སླེབས་པའི་སྔོན་ལ་དང་པོ་ད་རྒྱ་ནག་གི་ཧྲང་ཧའེ་གྲོང་ཁྱེར་དུ་ཕེབས་པ་དང་ན་ཧྲང་ཧའེ་གྲོང་ཁྱེར་གྱི་ནང་དུ་ཡང་ཕྱི་སྲིད་དྲུང་ཆེ་བི་ལིན་ཁེན་ཁོང་ནི་ཧྲང་ཧའེ་གྲོང་ཁྱེར་གཞུང་གི་དམར་ཤོག་ཚོགས་པ་གི་ཚོགས་གཙོ་ཁྲིན་ཅི་ཉིན་དང་མཇལ་འཕྲད་གནང་བ་དང་། དེ་གི་སྐབས་སུ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གྱི་ཐད་ནས་བཀའ་མོལ་གནང་ཡོད། We have an obligation for our people, and indeed an obligation for the world to manage the relationship between our two countries responsibly. That is the obligation. ད་ཕྱི་སྲིད་དྲུང་ཆེ་བི་ལིན་ཁེན་གྱིས་ང་ཚོར་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་རྒྱུན་སྐྱོང་བྱེད་པའི་ཐད་སོ་སོའི་རྒྱལ་ཁབ་ཀྱི་མང་ཚོགས་དང་འཛམ་གླིང་སྤྱི་ལ་འགན་འཁྲི་ཞིག་ཡོད་པ་དང་། ང་ཚོས་འགན་འཁྲི་དེ་གཟབ་ནན་གྱིས་ཕྲག་ཏུ་ལེན་བཞིན་ཡོད། ད་སྲིད་འཛིན་བའི་ཌེན་དང་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱི་འབྲེལ་ལམ་མུ་མཐུད་དུ་རྒྱུན་སྐྱོང་ཡོང་རྒྱུ་དང་། ཡང་ཐད་ཀར་དུ་འབྲེལ་གཏུག་བྱས་ཏེ་ལྟ་ཚུལ་མི་འདྲ་བ་རྣམས་གསལ་བོ་བཟོ་རྒྱུ་དང་། མཉམ་རུབ་ཀྱི་ཐོག་ནས་ཐག་གཅོད་ཡོང་ཐབས་བྱ་རྒྱུའི་འབད་སེམས་བཅངས་ཡོད་ཟེར། ད་དྲུང་ཆེ་ཁོང་གིས་ད་རུང་ཨ་རིས་རྒྱ་ནག་དང་མཉམ་དུ་ཚུལ་མཐུན་གྱི་དཔལ་འབྱོར་འབྲེལ་མཐུད་ཡོང་ཐབས་བྱེད་བཞིན་པ་དང་། ད་རུང་རྒྱ་ནག་ཏུ་ཡོད་པའི་ཨ་རིའི་ཁེ་ལས་དང་བཟོ་བ་རྣམས་ལ་འདྲ་མཉམ་ཚུལ་མཐུན་གྱི་འགྲན་རྩོད་ཁོར་ཡུག་ཅིག་བསྐྲུན་དགོས་པའི་འབོད་སྐུལ་བརྒྱབ་ཡོད་པ་རེད། དེ་བཞིན་དུ་ཧྲང་ཧའེ་རུ་ཡོད་པའི་ནིའུ་ཡོར་གྱི་གཙུག་ལག་མཐོ་སློབ་ཟེར་བའི་ནང་དུ་སློབ་ཕྲུག་རྣམས་ལ་ཡང་གཏམ་བཤད་གནང་བ་དང་། ཧྲང་ཧའེ་གྲོང་ཁྱེར་དུ་ཡོད་པའི་ཨ་རིའི་ཚོང་ལས་སྐུ་ཚབ་ཀྱི་འཐུས་མི་རྣམས་ལ་ཡང་མཇལ་འཕྲད་དང་གཏམ་བཤད་གནང་ཡོད། ཉེ་ཆར་ཨ་རི་དང་རྒྱ་ནག་གཉིས་ཀྱི་བར་དུ། ད་རྒྱ་ནག་ཏུ་ཡོད་པའི་ཨ་རིའི་ཁེ་ལས་དེ་ལ་ཅིག་བདག་པོ་རྒྱག་སྟངས་ཀྱི་ཐད་ནས་རྩོད་པ་མང་པོ་ཞིག་བྱུང་ཡོད་པ་དང་། རྒྱ་ནག་གིས་ཕྱིར་ཚོང་བྱེད་བཞིན་པའི་ཅ་དངོས་ཀྱི་མང་ཉུང་གི་ཚད་དང་། ད་རྒྱ་ནག་གི་བཟོ་སྐྲུན་ནུས་ཤུགས་དང་འཛད་སྤྱོད་ནུས་ཤུགས་དོ་མི་མཉམ་པའི་སྣང་ཚུལ་གྱི་ཐད་ནས་ད་རྩོད་གཞི་ཆེན་པོ་ཞིག་བྱུང་ཡོད་པ་རེད། ཨ་རིའི་ནོར་སྲིད་དྲུང་ཆེ་ཇེ་ནེ་ཊི་ཡེ་ལེན་གྱིས་ཉེ་ཆར་རྒྱ་ནག་ལ་འཚམས་འདྲི་གཟིགས་སྐོར་གནང་བའི་སྐབས་སུ། རྒྱ་ནག་གིས་ཚད་ལས་བརྒལ་བའི་ཐོན་སྐྱེད་བྱས་ཏེ་ཕྱི་རྒྱལ་ལ་ཁེ་ཚོང་བྱེད་བཞིན་པ་དེ་ཡིས་ད་ཨ་རི་དང་འཛམ་གླིང་ཡོངས་ལ་ཉེན་ཁ་བཟོ་བཞིན་ཡོད་ཅེས་བཤད་ཡོད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེན་པིན་གྱིས་ད་ཕྱི་སྲིད་དྲུང་ཆེ་བི་ལིན་ཁེན་གྱི་གཏམ་བཤད་ཁག་དེ་ལ་གཟའ་ཕུར་བུའི་ཉིན་ཀྱང་འདི་ལྟར་ལན་བརྒྱབ་ཡོད། 中方一贯按照市场原则开展经贸合作，始终坚定支持多边贸易体制，全面履行世贸 རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེན་པིན་གྱིས། རྒྱ་ནག་གིས་ག་དུས་ཡིན་ན་ཡང་ཁྲོམ་རའི་རྩ་དོན་ལྟར་དཔལ་འབྱོར་དང་ཚོང་འབྲེལ་གྱི་མཉམ་འབྲེལ་བྱེད་པ་ཡིན། ཕྱོགས་སྣ་མང་པོ་ནས་ཚོང་འབྲེལ་བྱ་རྒྱུ་རྒྱུན་འཁྱོངས་བྱེད་པ་ཡིན། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་རྣམས་ཕྱོགས་ཡོངས་ནས་བརྩི་སྲུང་བྱེད་པ་ཡིན། ཨ་རིའི་ཕྱོགས་ནས་ཀྱང་ཁ་དན་ཚིག་ལ་གནས་པ་བྱས་ནས་འདྲ་མཉམ་ཚུལ་མཐུན་གྱི་འགྲན་རྩོད་རྩ་དོན་ལག་བསྟར་བྱ་རྒྱུ་དང་། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཁྲིམས་སྲོལ་རྣམས་བརྩི་སྲུང་། རྒྱ་ནག་དང་ཁ་ཕྱོགས་གཅིག་ལ་བསྐྱོད་དེ་ད་རྒྱལ་ཁབ་གཉིས་བར་གྱི་དཔལ་འབྱོར་ཚོང་འབྲེལ་བདེ་ཐང་ཡོང་བ་བྱེད་པར་ཆ་རྐྱེན་བསྐྲུན་རྒྱུའི་རེ་བ་བྱེད་པ་ཡིན་ཞེས་བཤད་ཡོད། ད་ཚིག་འདི་ག་འདྲ་ཞིག་འདུག་ད་འདིའི་ནང་ན་ཅིག་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ག་འདྲ་ཞིག་ལ་འགྲོ་གི་ཡོད་པ་དེ་ཅིག་ང་རང་ཚོས་ཧ་གོ་ཐུབ་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་འདི་ནི་ད་བི་ལིན་ཁེན་པེ་ཅིན་ལ་སླེབས་ཀྱི་སྔོན་དེ་ལ་བཤད་པའི་སྐད་ཆ་ཞིག་རེད། ད་ད་ཐེངས་དྲུང་ཆེ་ཁོང་ཧྲང་ཧའེ་གྲོང་ཁྱེར་གྱི་གནམ་ཐང་དུ་སླེབས་པའི་སྐབས་སུ་ད་ས་གདན་དམར་པོ་བཏིང་མེད་པ་དང་། ཕེབས་བསུ་ལ་བཅར་མཁན་ཀྱང་ཡང་ཧྲང་ཧའེ་གྲོང་ཁྱེར་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱི་འགོ་ཁྲིད་ཅིག་མ་གཏོགས་འགོ་ཁྲིད་མཐོན་པོ་མངགས་མེད་པའི་རྐྱེན་གྱིས། ད་རྒྱ་ནག་གཞུང་གིས་ད་ཕྱི་སྲིད་དྲུང་ཆེ་ཁོང་གི་སྐུ་མགྲོན་ཁོ་རང་སླེབས་མ་ཐག་ཏུ་ཅིག་དགའ་བསུ་དེ་ཙམ་མེད་ནོ་གི་རྣམ་འགྱུར་བསྟན་འདུག་ཅེས་ཉམས་ཞིབ་པ་མང་པོ་ཅིག་གིས་བརྗོད་ཡོད་པ་རེད། ད་དྲུང་ཆེ་བི་ལིན་ཁེན་ཧྲང་ཧའེ་ལ་སླེབས་པའི་དགོང་མོ་དེ་ལ་ད་ཧྲང་ཧའེ་གི་ཝེ་ཐན་ཟེར་བའི་ས་ཆ་གྲགས་ཅན་ཞིག་ཡོད་པ་དེ་ནས་བརྙན་ཕབ་སྟེ་ཐེངས་འདི་གི་འཚམས་གཟིགས་ཀྱི་དམིགས་ཡུལ་བརྗོད་ཡོད་པ་དང་། ངོ་ཐུག་ནས་དོན་དག་ཐག་གཅོད་པའི་ཕྱི་འབྲེལ་གྱི་གལ་ཆེན་རང་བཞིན་དང་། ད་རུང་ཕན་ཚུན་ལ་དོགས་པའི་དབང་གིས་ད་ནོར་འཁྲུལ་གྱི་ཐག་གཅོད་དང་ལམ་འཛོལ་གྱི་ཉེན་ཁ་ཡོང་སྲིད་པ་སོགས་སྔོན་འགོག་གི་ཆེད་དུ་ཡིན་པ་བརྗོད་ཡོད་པ་རེད། ད་ཝེ་ཐན་ཟེར་བ་དེ་ནི་ཧྲང་ཧའེ་གྲོང་ཁྱེར་ནང་གི་གནའ་བོའི་བཟོ་བཀོད་ཆེས་མང་ས་གི་ས་ཁུལ་ཞིག་ཡིན་པ་དང་། དེ་ནི་ད་ནོར་སྲིད་ཀྱི་ལྟེ་གནས་ཤིག་ཀྱང་ཆགས་ཡོད་པས། ཤར་ཕྱོགས་ཀྱི་ད་ཝོལ་སི་ཊི་རི་ཊི་ནས་འབོད་སྲོལ་ཀྱང་ཡོད་པ་རེད། ད་ང་རང་89ལོ་ད་ཅིག་6་4གི་ལས་འགུལ་དང་ད་དེ་གི་སྐབས་དེ་ལ་ད་ངས་ཧྲང་ཧའེ་ནས་ཧྭ་ཏུང་ཧྲི་ཧྥན་ཏ་ཞུས་ཟེར་གོ་ནོ་གི་ཧྭ་ཏུང་དགེ་ཐོན་གཙུག་ལག་སློབ་གྲྭ་ཆེན་མོ་ནང་དུ་སློབ་སྦྱོང་བྱས་མྱོང་ཡོད། ད་སྐབས་དེ་ལ་ང་ཝེ་ཐན་ཟེར་བ་དེ་ལ་འཆམ་འཆམ་ལ་འགྲོ་བའི་སྐབས་སུ་དེ་ན་ཡོད་པའི་ཅིག་ཧུང་ཕུའུ་ཀུང་ཡོན། ད་ཧུང་ཕུའུ་གླིང་ཀ་ཟེར་བ་དེ་ནང་དུ་སོང་ན། ད་གླིང་ཀ་དེ་ནི་ཅིག་ད་སྔོན་ཆད་ཕྱི་རྒྱལ་པ་ལ་གླས་ཡོད་ནོ་གི་ས་ཁུལ་ཅིག་ཡིན་པའི་རྐྱེན་གྱིས། གླིང་ཀ་དེ་གི་ནང་ལོགས་སུ་རྒྱ་མི་དང་ཁྱིའི་ནང་དུ་ཡོང་མི་ཆོག་ཟེར་ནས་ད་སྒོ་ཁ་དེ་ལ་ཡིག་བྱང་བཀལ་ཡོད་ནོ་གི་ད་འགྲེལ་བཤད་ཅིག་ར་བཀོད་འདུག་ད་དེ་ནི་1903གི་ལོར་ད་དངོས་སུ་པར་བརྒྱབ་པའི་པར་གྱི་ནང་དུའང་འགྲེམས་སྟོན་བྱས་འདུག་ ད་ལོ་རབས་80་པ་ནང་གི་ཧྲང་ཧའེ་དང་བསྡུར་ན་ད་ལྟའི་ཧྲང་ཧའེ་གི་ཅིག་རྣམ་པ་དེ་ནི་ཅིག་དེང་རབས་ཀྱི་རྣམ་པ་ཞིག་དང་ད་གྲོང་ཁྱེར་གསར་བ་ཞིག་ཏུ་ཆགས་ཡོད་པ་དེ་ནི་ད་དྲུང་ཆེ་བི་ལིན་ཁེན་གྱི་བརྙན་དེ་ལས་ཀྱང་མཐོང་ཐུབ་ཀྱི་འདུག་ན་ཕྱི་སྲིད་དྲུང་ཆེ་གིས་རྒྱ་ནག་ལ་འཚམས་གཟིགས་གནང་བའི་སྔ་གཞུག་འདི་ལ་ད་ཨ་རི་དང་རྒྱ་ནག་གི་འབྲེལ་བའི་ཐད་ནས་དོན་དག་མང་པོ་ཞིག་བྱུང་ཡོད་པ་རེད། ད་ཕྱི་སྲིད་དྲུང་ཆེ་བི་ལིན་ཁེན་གྱིས་གཟའ་ཟླ་བའི་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་2023་ལོ་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་སྙན་ཐོ་དེ་འགྲེམས་སྤེལ་བྱས་ནས། རྒྱ་ནག་གཞུང་གིས་ད་རྒྱ་ནག་གི་ནང་དུ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་བྱེད་བཞིན་པ་མང་པོ་ཞིག་ད་ལུང་འདྲེན་དང་སྐྱོན་བརྗོད་བྱས་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ནས་མོས་མཐུན་བྱུང་བའི་དམག་དོན་དང་མི་ཆོས་རིང་ལུགས་རོགས་སྐྱོར་གྱི་ཁྲིམས་འཆར་ལ་སྲིད་འཛིན་གྱིས་མཚན་རྟགས་བཀོད་ནས་ད་ཁྲིམས་གཞི་གཏན་འབེབས་བྱས་ཏེ། ཡུ་ཀེ་རེན་གྱི་དམག་དོན་རྒྱབ་སྐྱོར་བྱ་རྒྱུ་ཡིན་པར་མ་ཟད། ད་རུང་ཐའེ་ཝན་ལ་ཨ་སྒོར་དུང་ཕྱུར་80་ལྷག་གི་དམག་དོན་གོ་མཚོན་གྱི་རོགས་སྐྱོར་བྱ་རྒྱུ་ཡིན་པའི་ཁྲིམས་གཞི་ཞིག་ཀྱང་གཏན་འབེབས་བྱས་པ་རེད། ད་རུང་ཊིག་ཊོག་ཟེར་བའི་བཀོལ་ཆས་དེ་ནི་ད་ཟླ་བ་9་ནས་ལོ་1་གི་རིང་ད་རྒྱ་ནག་གིས་ཕྱི་ལོགས་ཤིག་ལ་བཙོང་དགོས་ནོ་གི་དུས་བཅད་བཟོས་ཡོད་པ་དང་། ད་ཨ་རིའི་ནང་དུ་ཅིག་བཀོལ་ཆས་དེ་ད་བེད་སྤྱོད་བྱེད་མཁན་མང་པོ་ཞིག་ཡོད་ན་ཡང་། རྒྱ་ནག་གཞུང་གིས་བཀོལ་ཆས་དེ་བརྒྱུད་ནས་ད་མི་སྒེར་བ་དང་གཞུང་གི་གནས་ཚུལ་མང་པོ་ཞིག་བསྡུ་རུབ་བྱས་ཏེ་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་བཞིན་པའི་རྐྱེན་གྱིས། གལ་ཏེ་དུས་ཐོག་ཏུ་རྒྱ་ནག་གཞུང་གི་སྟངས་འཛིན་འོག་མེད་པ་ཞིག་ལ་མ་བཙོང་བ་ཡིན་ན། ད་བཀོལ་ཆས་དེ་ནི་ཨ་རིའི་ནང་དུ་ཕབ་ལེན་བྱེད་མི་ཐུབ་པ་བྱ་རྒྱུ་ཡིན་ཞེས་བཤད་ཡོད་པ་རེད། ཨ་རིའི་ནོར་སྲིད་དྲུང་ཆེ་རྒྱ་ནག་ཏུ་འཚམས་གཟིགས་ལ་ཕྱིན་ནས། ད་གློག་སྒུལ་རླངས་འཁོར་དང་ནི་གློག་རྫས། ནི་གློག་གསོག་ཡ་གི་ཤེལ་པང་བཟོ་སྐྲུན། ད་དེ་ལ་སོགས་པ་ཅིག་ཕྱི་རྒྱལ་དུ་ཁེ་ཚོང་བྱེད་པར་ངོ་རྒོལ་བྱེད་པ་ཡིན་ཞེས་བཤད་ཡོད་པ་དང་། དེ་བཞིན་དུ་ད་རུང་རྒྱ་ནག་གི་རྣོ་ལྕགས་ལ་སྒོ་ཁྲལ་བརྒྱ་ཆ་གི་200་སྤར་ཡོད་པ་རེད། ཡང་དེ་བཞིན་དུ་སྲིད་འཛིན་བའི་ཌེན་དང་ཞི་ཅིན་ཕིང་གཉིས་ཀྱིས་ཟླ་བ་འདི་གི་ཟླ་སྟོད་དུ་ཁ་པར་གྱི་ལམ་ནས་བཀའ་མོལ་གནང་བ་དང་། ད་དེ་དུས་ཕྱིར་ཚོང་སྟངས་འཛིན་གྱི་ཐད་ནས་ཕྱོགས་གཉིས་ཀ་ལ་མོས་མཐུན་བྱུང་མེད་པ་རེད། ཨ་རིའི་གཞུང་གིས་ད་ཨ་རིའི་ཚན་རིག་ལག་རྩལ་མཐོན་པོ་ཡིན་པའི་ཐོན་རྫས་ཕྱིར་ཚོང་བྱ་རྒྱུར་སྟངས་འཛིན་ནན་མོ་བྱ་དགོས་པ་དང་། དེ་ནི་ཨ་རིའི་བདེ་འཇགས་ལ་ཉེན་ཁ་བཟོ་བྱེད་དུ་འགྱུར་སྲིད་པས། ངེས་པར་དུ་དེ་ལྟར་བྱེད་དགོས་ཞེས་བཤད་ཀྱི་ཡོད། རྒྱ་ནག་གིས་དེ་ནི་ད་རྒྱ་ནག་གི་འཕེལ་རྒྱས་ཡོང་བཞིན་པའི་དཔལ་འབྱོར་ལ་སྟངས་འཛིན་བྱ་རྒྱུའི་དམིགས་ཡུལ་ཉག་གཅིག་རེད་ཅེས་བཤད་ཀྱི་ཡོད། ད་གློག་ལེབ་ཟེར་བའི་ཆིབ་རིམ་པ་མཐོན་པོ་དག་ནི་ད་རྒྱ་ནག་སོགས་རྒྱལ་ཁབ་ཁག་ཅིག་ལ་བཙོང་མི་ཆོག་པ་བྱས་ཡོད་པ་དང་། ཨ་རི་སོགས་ནས་རྐུ་འཁྱེར་བྱེད་མཁན་གྱི་རྒྱ་ནག་གི་ཁེ་ལས་དག་ལ་དཔལ་འབྱོར་ཉེས་ཆད་གསར་བ་གཅོད་སྲིད་པའི་གནས་ཚུལ་ཀྱང་ཐོན་བཞིན་པ་རེད། ད་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་ཐད་ཀྱི་རྩོད་པ་དེ་རྣོ་ངར་ཅན་དུ་འགྱུར་བཞིན་པའི་སྐབས་འདི་ལ། ཨ་རིས་ཉི་ཧོང་དང་ཧྥི་ལི་ཕིན་གྱི་འབྲེལ་ལམ་དམ་ཟབ་ཏུ་བཏང་སྟེ། ད་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་བཙན་དབང་བྱེད་བཞིན་པ་དེ་ལ་མཉམ་རུབ་ཀྱིས་གདོང་ལེན་བྱེད་བཞིན་ཡོད། ད་དྲུང་ཆེ་གི་འཚམས་གཟིགས་འདི་གི་སྐབས་སུ་ཡང་ཨ་རི་དང་ཧྥི་ལི་ཕིན་གཉིས་ཀྱིས་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་གཞི་རྒྱ་ཆེ་ཤོས་ཀྱི་དམག་སྦྱོང་ཞིག་བྱེད་བཞིན་པ་དང་། དམག་སྦྱོང་དེ་གི་ཁྲོད་དུ་ད་འཕྲོག་ཟིན་པའི་གླིང་ཕྲན་དེ་ཚོ་ཕྱིར་ལེན་སྟངས་ཀྱི་དམག་སྦྱོང་ཀྱང་ཚུད་ཡོད་པ་རེད། ད་ཉེ་ཆར་ཨ་རི་དང་ཧྥི་ལི་ཕིན། ཉི་ཧོང་གི་འགོ་ཁྲིད་གསུམ་ཝ་ཤིང་ཏོན་དུ་ལྷན་འཛོམས་གནང་སྟེ། ད་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་གི་ནང་དུ་གཏན་འཇགས་ལ་གནོད་སྐྱེལ་བཞིན་ཡོད་ཅེས་ཁ་རྡུང་ཀྱང་བཏང་ཡོད་པ་རེད། ད་འདི་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་གིས་ད་རྒྱ་ནག་ལ་ཉིན་གསུམ་གི་རིང་ད་འཚམས་གཟིགས་གནང་བའི་སྐབས་ཀྱི་དོན་དག་ག་རེ་བྱུང་བ་དང་། ཡང་འཚམས་གཟིགས་དེ་གི་སྔ་ཕྱི་འདི་ལ་ད་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་ལམ་དང་འབྲེལ་བའི་གནས་ཚུལ་ག་རེ་ག་རེ་བྱུང་ཡོད་པ་ཞིག་ད་ངོ་སྤྲོད་ཟིག་མདོར་བསྡུས་ཤིག་བྱས་པ་དེ་ཡིན། ད་ཐེངས་འདིའི་རྩོམ་སྒྲིག་པའི་གཏམ་ཚོགས་ནི་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་རྒྱུ་ཡིན། འདི་ག་ཨ་རིའི་རླུང་འཕྲིན་ཁང་གི་པོ་ཌི་ཁ་སི་ཊི་ལས་རིམ་ལ་ང་ཚོའི་རླུང་འཕྲིན་དང་དྲ་རྒྱ་གཉིས་ཆ་གི་སྟེང་ནས་གསན་ཐུབ་པར་མ་ཟད། ད་རུང་ཡུ་ཊུབ་ནང་དུ་ཡང་གསན་ཐུབ་པས། ད་ཉན་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། སོ་སོའི་བསམ་ཚུལ་དང་དྲི་བ་འགོད་པ་སོགས་ཀྱི་བགྲོ་གླེང་གནང་བར་ཞུ། ད་ལས་རིམ་རྗེས་མའི་ནང་དུ་མཇལ་ཡོང་། ཐུགས་རྗེ་ཆེ།